རིང་ཨ་ཅག་ཨེ་པོའིན་མེན་ཊི་ཡིན་པ། ཨ་ཅག་ཨེ་པོའིན་མེན་ཊི་རན་ཌུ་ཞིག་ཨ་ཅག་དེ་ཕེབས་དེ། འགྲམ་རེད་འདོད་མི་ལེན། ག་ནས་ལེན་རྒྱུ། ག་ནས་ལེན་ལེ། ག་ནས་ལེན་རྒྱུ། ང་ཨ་རེ་གསུམ་པ་ལེན་བཞི་བ་ལེན་མ་འགྲོ་སོང་སོང་། ང་ལ་སྐར་མ་20་ལེན། ཨ་ལེན་ལ། ང་ནང་ནས་ཚུར་གཅིག་སྤྲོ་ལེའོ་དོ་ཧོ་དེ། ཆུ་རྒྱབ་པ་ནི་ཐོན་པ། ང་ཚོ་པི་རི་ཕེག་ཅར་ཨ་ཅག་པི་རི་ཕེག་ཅར་ཨེ་པོའིན་མེན་ཊི་ཞིག་པ། ཨབ། ཨབ། ཉན་འདུག་ཨ་ཅག་འདི་བཏང་མ་སོང་། ད་ཨ་ཅག་འདི་ཟེར་དགོས་ར་ཞིག་ད་ནི་ལན་ད་འདོད་འགྲོ་མ་སོང་། ཆུ་ཚོད་8་པ། 9་པ་ལས་9་པ། 9་པ་དེ་འབྱོར་སོང་། 8་པ་ང་ནང་ཐོན་པ་ 9་པ་དེ་ལས་སོང་། ཨ་ནི་9་དང་ཕྱེད་ཨེ་པོའིན་མེན་ཊི་ར་ཆུ་ཚོད་10་ཆགས་སོང་། ད་འདོད་ཚར་སོང་། ད་ང་ཕར་འགྲོ་དུས་ཨ་ཅག་སྤུ་གུ་ཡང་སློབ་གྲྭ་འགྲོ་དགོས་ར། ཆུ་ཚོད་11་ཕྱེད་ཀ་འགྲོ་དགོས་ར། ང་ཚོ་འགྲོ་ན་སློབ་གྲྭ་ཡོད་མ་རེད་ཡ། གཟའ་ལྷག་པ་ལ། ཨ་ཅག་ང་ཚོ་ཡང་སློབ་གྲྭ་ཡོད་ཡ། ད་ཆུ་ཚོད་10་ཆགས། ད་ཨ་ཅག་བུ་མོ་ལེན་ག་འགྲོ་དུས། ལེན་ར་ནང་ལ་བཞག་ཨ་ཕ་ནས་ལོག་འགྲོ་ཡ་ཡིན། ད་བཱས་སྒུག་དུས་སྐར་མ་བདུན་དོ། ཐབ་ཚང་ང་ཅིག་ར། ཨུ་ཟེར་འདྲ་མི་འདུག་ད་ང་ཨ་ཅག་ནང་ལ་འགྲོ་ར། ཆ་གོམ་པ་རྒྱག་འགྲོ་ར། གོམ་པ་རྒྱག་འགྲོ་དུས། ཡ་ད་གོམ་པ་རྒྱག་ལེན་པ། སི་ཏི་ནས་ཆུ་གཅིག་ཙམ་གོམ་པ་རྒྱག་པ། ད་རེད་འགྲོ་འདུག་ད་ཆ་བུ་ཞིག་ལེན་ལེན་འགྲོ་དུས་ཆུ་ཆག་དགོས། ཨ་ནི། འདི་ནས་ནི་འགྲོ་ཡོད་སོང་། འདི་ནས་ནི་འགྲོ། འདི་ནས་ཕར་འགྲོ་རུང་ཆུ་ཡོད་སོང་། དེ་འོང་ར། སློབ་གྲྭ་སླེབས་ཏེ་ཚོུད་11་སྐར་མ་1་རེད། 11་ཆ་6་རེད། ད་ཡང་ཚོུད་ཆ་9་རེད། འདི་རེད། ད་འདི་ཚར་ནས་ར་ངོ་ལེན་ནས་མགྱོགས་མགྱོགས་ངོ་འགྲོ་ཡོད། ངོ་ཡང་མགྱོགས་མགྱོགས་འགྲོ་ར། ང་དེ་རིང་ཞི་དུལ་སློབ་གྲྭ་ག་ཞིག་ཨེ་པོའིན་མེན་ཊི་ར། 12་ཆ་ལ་རེད། མགྱོགས་མགྱོགས་འགྲོ་ཡ་རེད། ད་དེ་སྒུག་བསྡད་ཡོད། ཕར་སི་ཊའིམ་གོམ་པ་རྒྱག་ཚོུད་1་ཙམ། ཚོུད་ཆ་འགྲོ་ད་རྒྱ་རྒྱ་བ་འགྲོ་ར། ཚོུད་1་འགྲོ་ད། ད་ཨིན་ཊར་ནེཊ་ལྟ་ར་ནི་གོམ་པ་རྒྱག་ལིག་ར་ཧ་གོ་ད། ཆུ་ཚོད་ག་ཚོད་གོམ་པ་རྒྱག་ཡིན་པ། གཞན་པ་ནམ་རྒྱུན་གོམ་པ་རྒྱག་གོ་ད། ཆུ་ཚོད་ག་ཚོད་རྒྱག་ཡོད་ག་ཚོད་རྒྱག་ཡོད་ཅེས་ཧ་གོ་མ་རེད། གཉིད་ཁུག་ཤི་ད་སྙིང་རྗེ། ཉིན་ནང་དུ་གཉིད་ཤོར་ཤི། མི་འགྲོ་དེ་ཤི། ཚུར་ཤོག་ཚུར་ཤོག་ཇག་ལུ། དེ་ལས་དེ་གོ་པེས་ཏེ། ད་སུ་ལི་ད་དེ། དེ་ད་དེ་སུ་ལས་ཕེ་ད་ད་ཕེ་ད་ད། ཕེ་སུ་ལས་ཕེ་ད་ད། ནམ་ཚོ་ཕེ། སུ་ལི་ཕེ། ཕེ་ད་ཕེ་གོ་པི་ར་སུ་ལི་དུ་ད། མམ་པོ་ཅི་ད། མམ་པོ་ཅི་ད། ནམ་ཚོ་མམ་པོ། མམ་པོ་ཅི་ད་ཤུ་ཡ། པོ་ཅི་ད་ཡ་དེ་ཤུ་ཡ། ཡ། ཡ་མམ་པོ་ཅི་མགྱོགས་ཤུ་ཡ། ཡ་ཡ་ནམ་ཚོ་ཡ། མགྱོགས་ཤུ་ད་མམ་པོ་ཅི་ད། ཡ་མགྱོགས་ཤུ་ད་ང་ཚོ་པོ་ཅི་ད། ཡ་ཝན། ཡ། བྱས་མིན་པས་པོ། པོ་བྱས་མིན་པས། ཞིམ་པ་རེད། ད་ཡེ་ཤེས་ཐོག་ར་བྲོས་འགྲོ་ས་ད། ཅི། དགའ་ཐག་ཆོད་ནས་བྲོས་འགྲོ་ས། ཡེ་ཤེས་ཐོག་ད་དགའ་ཐག་ཆོད་ནས་བྲོས་འགྲོ་ས། ཡེ་ཤེས་ལས་གོ། བྲོས་འགྲོ་ས་ཡེ་ཤེས་ཐོག་ད་ཡེ་ཇོ། ལྟད་མོ་ལ། ནི་ལས་སེ། ད་ད་དགའ་ཐག་ཆོད། ད་ད་ཡེ་ཤེས་ཐང་ལ་དགའ་ཐག་ཆོད། ད་ད་ད་ཡེ་ཤེས་སྐྱག་ནི་འཁུར་གི་ལེ་དེ། ཡ་ད་སྤྲད་ན་སྤྲོ་དེ་ཡོད། ཨ་ཅག་བུ་ལེ་མ་ལེ་བ་ད་ཨ་ཅག་བུ་མོ་ཏག་ཏག་ལེ། ཨ་ཅག་བུ་ལེ་ལེ་བར་སོང་སོང་། ཨ་ཡ་ཨ་ཅག་བུ་མོ་ཏག་ཏག་ལེ་སོང་། ཨ་ནི་ཨ་ཅག་བུ་མོ་ལག་པ་ལ་མོ་ལེ་ཨ་ནི་བུ་གཞན་པ། ཨ་ནི་བུ་མོ་རྣམས་བཏང་ཤ་ཡིན། དེ་རིང་ཨ་ཅག་ནི་ཉལ་རེད་ཟེར། ཡ་ང་ཉི་མ་ཉིན་གང་སྟ་ཤོ། ཉི་མ་ཉིན་གང་སློབ་གྲྭ་ལ་བསྡད་དེ་ཧུ་རེ་ཚུལ་ཤི་ཆགས་པ་དང་ཞོགས་པ་ཆུ་ཚོད་8་དེ་ཆགས་ནི་རེད། ང་ཅག་སེང་ཆུ་རི་ར་མོ་ལྟ་འདི་ཡ་རེད། ད་ང་ད་ལོག་འགྲོ་དུས་ཨ་ནི་ཞི་དུལ་གྱི་ལབ་ཨེ་པོ་མེན་རེད། ད་དེ་རིང་འདི་ལེ་ཊི་ཆགས་དང་ཕོན་བཏང་ཡིན་པ་ལེ་ཊི་ཆགས་ས་རེད། ཧ་ཡ་ག་ལ་སི་ཐ་དེ་ནི་སྤྲད་ནས་འགྲོ་དུས་ད་དེ་ནས་སྐར་མ་ཨ་ཟུག་ལ་སྐར་མ་15་ཙམ་ན་ལི་ཡི་གི་རེད། ད་འགྲོ་དུས་ཨ་ཀེ་པོ་འགྲོ་དུས་ད་ར་རྐང་པ་བིས་འཇོག་ཡོད་འདུག་ཁ་ཤས་ལ། ཨ་རོ་ཡ་འབྱོར། གང་ནས་ཕབ་ཡིན་ད་ར། ནང་ལོག་འགྲོ་དུས་དྲན་པ་བརྗེད་དོ། ཞི་དུལ་ལས་པོ་མ་འགྲིག་པ་ཞིག་ལམ་ཆང་ང་དྲན་པ་སེ་ར་ཡ་རང་ཅག་པ་བེག་ལེ་པ། ཨེ་འདྲི་ཞིག་ད་དེང་སང་ཡོ་དྲན་པ་ཡ་སྐྱོ། ཙམ་ཙམ་དྲན་པ་བརྗེད་འགྲོ་ཧུབ་ད་མི་ཡོ། འོ་འདྲི་ཞིག་ད་འགྲོ་དུས། ཞི་དུལ་ལ་འགྲོ་དུས་ཡོ། ལས་པོ་མ་འགྲོ་དུས་ཞི་དུལ་ཕའི་སྒུག་དུས་ཉོ་སྒུག་བ་ལ་ཡིན་པ། ཏང་ཏང་ཆོག་ལ། ད་དེ་སློབ་གྲྭ་སླེབས་སོང་། སློབ་གྲྭ་དེ་རེད་ཞི་དུལ་སློབ་གྲྭ། ཀོ་ལེཇ་ལབ་ར་ད། དེ་རེད་ཞི་དུལ་ཀ་ཤི། ངས་པོ་ཀ་ཤི་དེ་རེད་ད། Appel en cours. En communication. Bonjour, oui, j'ai rendez-vous. Porte ouverte. ཡ་ད་ཨེ་པོ་མེན་ཊི་ཚར་སོང་། སློབ་གྲྭ་ཨེ་པོ་མེན་ཊི་ཚར་སོང་ར། ད་ཁོང་ཚོ་ལ་ནི་ཞི་དུལ་སློབ་སྦྱོང་དཔེ་ཡག་པོ་འདུག་ལབ་ཡོད། སློབ་སྦྱོང་དཔེ་ཡག་པོ་འདུག་ས། ད་ཡིན་ནའི་འདི་ལུང་པ་འདི་ལ་ཨེ་འདྲ་རེད་ཁ་ལག་རུ། ང་ཚོ་རྒན་ལགས་ཀྱིས་གཅིག་ལབ་ར་ཀོ་ཤན་གཅིག་བསྐུར་ན། ཨ་ནི་ཨན་སར་ལན་རྒྱག་ད་དྲི་བ་བསྐུར་གྱི་ར། དྲི་བ་བསྐུར་དུས་ལན་མ་རྒྱག་ངས་ལག་པ་བརྐྱང་རོགས་ཡོད། ལག་པ་མ་བརྐྱངས་ནས་ལན་རྒྱག་ན་ར་ཨ་ནི་ཁོང་ཚོ་གིས་ཨ་ནི་ངལ་བ་བཏང་གི་འདུག་ཨ་དེ། ད་འདི་ཀོ་འདྲི་བྱེད་ཀྱི་འདུག་ས་ངས་བུ་གི་བ། དེ་ད་ཁོ་ལས་དེ་ཤི། ག་འགྲོ་འདོད་ཁྱོད། ག་ཅི་ལས་མེད་ཁྱོད། འདི་དེ་སྒུག་ལ་སོང་ང་མ་སླེབས་བར་དུ་སྒུག་རོགས། Il a attendu vers 10 minutes, après il est parti. Non,10 minutes ག་ཅི་འགོར། ང་འདུག་སོ་མཐོང་ཨེ་པོ་མེན་ནི་ལ་སོ། 12་ཕྱེད་ཀ་ཨེ་པོ་མེན་ནི་ལ་སོ་ཁྱོད་རང་། མེ་རམ་ཡུ་ག་ཅི་ལས་མར་ས་ད། ག་ལ་སོ། དུས་གྲོགས་པོ་རྣམས་འགྲོ་ཡ་ཡིན་ས་པེ་ཤ་སྤྲད་དང་། ཨའི། ཤ་ང་། ཨོ་གྲོགས་པོ་ཚང་མ་ཅིག་ཕྱི་ལོགས་ཟ་ག་འགྲོ་ཡ་ཨོ་འདི་པེ་ཤ་སྤྲད་ད་ལ་ས། སྒོར་མོ་10་འགྲིག་གི་རེད་ས། ཡ་ཡ་ལན་པ་འགྲིག་པ། ནང་འགྲོ་དུས་ད་ཚ་ས། ནང་འགྲོ་ད་ཁ་ལག་བཟོ་ཡང་ད་ཁ་ལག་བཟོ་ར། ཁ་ལག་བཟོས་ཨ་ནི་ད་ནང་ད་ངས་ལ་དེ་ཅིག་འགྲོ་གི་ཡོད། ཨོ་ཕི་སི་ལ་འགྲོ་གི་ཡོད་ར། ཨོ་ཕི་སི་ལ་འགྲོ་གི་ཡོད། ད་ལྟ་སྤུ་གུ་ཁ་ལག་ཀེན། སློབ་གྲྭ་ལ་ཁ་ལག་ཟ་ཡ་ལ་པེ་ཤ་ག་ཚོད་ལྟ་ག་འགྲོ། སྒོར་མོ་1་1་ཡིན་ན་ཁ་ལག་སྤུ་གུ་སློབ་གྲྭ་ལ་སྤྲད་བཞག་བསམ་ས། སྤུ་གུ་གཉིས་རྒན་པ་གཉིས་ན་ནང་ཟ་ག་སླེབས་དགོས་ར། འོ་འདི་ག་ནི། ད་འོ་འདི་གཅིག་འགྲོ་ཡོད་པས། མེ་རི་ལ་གཅིག་འགྲོ་ཅི་འདྲ་བྱེད་ག་རེ་ཡོད། ཧ་ནི་ནང་ལོགས་འགྲོ་དེ་ཡོད། སྙིང་རྗེ་ད་ད། ཕྱི་ལོགས་ལ་ས་ལ་ད་ད། ཕའི་ནལ་ལི་འདི་ཞུ་ནི་པི་རིན་ཊར་འདི་སླེབས་སོང་དེ། སུས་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 ཞུ་ནི་དེ། འགྲོ་དེ་ཡོད། མེ་རི་འགྲོ་དེ་ཡོད། ཨ་མ་ཨ་མ་ཨ་མ་ཐང་རིམ་འགྲོ་ད། ཨ་མ་ཐང་རིམ། ག་ཅི་ནི། ཨ་མ་ཐང་རིམ་ཨ་ལ་ཆི་མ་ཅི། ཨ་ནི་ཁྱོད་ཨ་ལ་ཆི་རེད། གཏམ་གླིང་ང་ཨ་ཡ་ཆི་ཡོད་ས་གཏམ་གླིང་ལ་འགྲོ་ད་ས། མི་ཁུ་ཁྲིད་འགྲོ་ཡོང་པ་ཁ་ཅིག་ན། ནང་བཞག་ར་འདི་སྤུ་གུ་རྣམས་འདི་ལ། ཅོ་ཅོ་རྣམས་བཞག་ར་གཏུམ་མོ་སྟོན་བཞག་རེད་དོ། ཁུ་ཁྲིད་འགྲོ། ཤོག་ཁ་འགྲོ་དེ། ཆུ་ཚོད་2་ལ་སྒུག་པའི་གི་ཡག་པོ་དེ། ཨ་མ། དགོང་དག་པོ་ལ་གྲ་སྒྲིག་བྱས་ནས་བཞག་བཞག་ཡོད། ནང་ནས་བཟོས་ཆོག་ཆོག་ཁྱོ་ག་ཆུ་ཚོད་5་སླེབས། ཨ་མ། ཨ་མ། ཨ་མ་བསམ་གྱིན་འདུག་ཨ་མ་བསམ། ཁ་ནས་ཨ་མ་གཏམ་གླིང་མ་ཤེས་པར་ཁོ། འགྲོ་ད་འགྲོ་འགྲོ་མགྱོགས་འགྲོ། ད་ཝེ། ཨིན་དེ་ཤི། མི་ད་ད། རིག་ར་ད། ག་ཅི་ནི། རིག་ར་ད་ཡག་པོ་ཞིག་ལ་ར་ཨ་མ་རྫུན་མ་ཞིག་འདུག་ས་རིག་མར་ས་དེ་དེ་ཁོ་རང་ཁོ་རང་ཡོད་ཀོན་ཕི་ཌེན་སི་ཅིག་ཨ། ཧ་ཡོད་ད་འགྲོ་དེ་བ། དཀའ་ལས་ཁག་ས་དེ་རིང་ཉི་མ་ཉིན་གང་འགྲོ་དེ་ར། ཊེན་ནང་ཁ་ཤས་མང་པོ་ཡ་མ་འགྲོ་ར། དཀའ་ལས་ཁག་ཡོད་དོ། འདི་ག་དེ་རིང་ཚུལ་གཅིག་གོམ་པ་རྒྱག་ཡིན་པ། ད་ལྟ་པི་རི་ཕེག་ཅར་ནས་གཏམ་གླིང་ནང་བར་དུ་ཉག་ཆ་ནང་བར་དུ་ཚུལ་གཅིག་འགྲོ། གོམ་པ་རྒྱག་འགྲོ་ཡིན། དེ་རིང་ད་གོམ་པ་དཔེ་ཡག་པོ་རྒྱག་འགྲོ་ཡིན་པ། ད་སྒོ་བཞག་ན་གཉིད་ཤོར་ས་ད་ལས་ཤོར། ཨ་རེ། དེ་རིང་དེ་སིབ་ཡོད། ཀུ་ཅི། ཨེ་ཆིང་མ་ར་མ་ཨེ་ཆིང་མ་སེམས་ཁྲལ་མ་ཨ་མ་དེ་སིབ་ཡོད། ཨ་མ་དེ་མ་སིབ་དེ། ཨེ་ཆིང་མི་འདུག་ཨ་མ་དེ་སིབ། ཨ་ཐོ་ནི་དེ་དེ་ད་ཨ་མ་ལ། No. ཨ། That's sorry, okay? འདི་ཐོ་ནི་སུ་ག་ཅི་རེད། ཨ་ནི་སུ་ག་ཅི་རེད། ཅི་ཧོར་མ་ཆི་རེད། མེ་རི་ལེ་ས་ད་ང་ཚོ་མེ་རི་འགྲམ་ར། ཡིན་རྗེས། པཱ་ལགས་དེ་ཚོ་ཨེ་ནི་ཚོ་མ་ཟེར་དཔེ་དགོངས་སུ་སོང་སྟེ། ག་དུས་འདི་ཚེ་ཡིན་པར་ཕི་དེ་ཚོ་མེ་རི། ཨ། ཧ་ལ། ཚང་མ་ཁྱིམ་ཐོག་ཚེ་དེ་ཞིང་རྗེས་ཁོ་རང་། ད་ང་ཚོ་འདི་ལ་རེད། འདི་ཞོ། འདི་ཁང་པ་འདི་རེད་ང་ཚོ་ཅི། ཁ་ལག་སྤུ་གུ་ཁ་ལག་ཟ་ས་ཞུ་ས་བརྗོད་རོགས། འདི་ལ་རེད། འདི་རེད། ན་འདྲ། མགྱོགས་ཤོག་དེ་འདྲ་ཤི། ཨ། ད་དེ་ལེན་པ། ར་བར་གསུམ་པ་དེ་རེད་ཤག་ས་སྒོར་མོ་3་དང་། ཁ་ལག་ཟ་ན་ད་སྤུ་གུ་ཉི་མ་གཅིག་ལ་སྒོར་མོ་3་དང་པེ་69། ནམ་བར་གསུམ་པ་དེ་རེད་ས། ནམ་བར་དང་པོ་ཡིན་ན་སྒོར་མོ་1་དང་པེ་19་ཡིན་གྱི་རེད་དོ། འོ་དེ་ང་ཚོ་མར་ཤག་གང་ཤི། པེ་རིས་འདྲ་བོ་ཡིན་ན་རོ་ཨ་ནི་སྤུ་གུ་གསུམ་པ་གཉིས་ཡིན་ན། སྤུ་གུ་གསུམ་ཡིན་ན་གཉིས་པ་དེ་བྱས་གསུམ་པ་དེ་ཧྥི་རི་རེད་ད། དེ་ལ་ཡིན་ཐོབ་ཐང་དེ་ཡོད་མ་རེད་ས་ཨ་ལི་ལ་ཡིན་པ། བསམ་བློ་བཏང་བ་ན་སྒོར་མོ་3་ལམ་གོང་ཆེ་དྲགས་རེད་བ། འོ་འདི། སྐད་ཆ་དྲི་ག་ལེན་པ་གོང་ཆེ་དྲགས་ཀྱི་རུ་ཞིག་འདུག་ཡ་ཡ་ནི། ད་འོ་འདི་རེད་ཤག་འོ་འགྲོ་ཤུ་ད་བཙོག་པ་ཡོད་ཟེར་ར། གྱོག་གྱོག་ཤིང་ཏོག་བཏང་བཅུག་པ་དེ། ད་བཙོག་པ་བཏང་དེ་ཤི་དེ། ཁ་ལག་སྐམ་པ་ཡིན། བཙོག་པ་ཡོད་ཟེར་ཧོབ་དེ་མི་དེ་བཙོག་པ་བཏང་ས་ཡོད་མ་འདུག་ག་ཅིག་ལ་ཡོ། ད་དེ་དེ་འདུག་པ་ར་ཡིན་དེ་བཙོག་པ་བཏང་ས་གོ་རེད་མ་ཤི། དེ་མ་ཧ་ར་བེ། ཅི་ཟེར་ད། ཅི་མ་ཟེར། ད་མི་ང་ཡིན་ད། ད་ཁ་ས་མེ་རི་འགྲོ་ཟེར་མ། ད་ཇོ་ཡུ་རི་ཅིག་འགྲོ། ཇོ་ཡུ་རི་ཁ་ཚ་ཡག་པོ་ཆགས་པ་དགོང་ཅིག་ད་ག་འགྲོ་ཡིན། ཡ་ད་དེ་ཤོ་པིང་ཆགས་ལི་པ། ཅེས། ད་ངས་རང་ཚོ་ཡི་ད་ནའིག་ང་ཚོ་ཁ་ལོ་ལ་ཏི་ཧྥང་སི་འགྲོ་མ་རེད་ད། བིལ་ཌིང་འགྲོ་མ་རེད། ང་ཚོ་འདི་ཨོ་པན་ཐེན་ནས་ད། ད་ལི་ཧོ་ལ་དེ་ཕི་ད་50%་ཆགས་འདུག་ཨ་ནི་རང་ཚོ་ཞིག་དེ་གི་ལོ་ད། ཚང་མ་ཨིན་འདྲ་ཡོད། ད་ནའིག་འགྲོ་དོ་དེ་ནི་ལི་ར། ནའིག་ཕ་ཆུར་འགྲོ། ཕ་ཆུར། གོམ་པ་རྒྱན། ད་ཁོ་རང་ཁོ་གཅིག་སྟོན་ད་ས་ཡ་ད་ལབ་ལ་ཡ་ལབ། ད་འདི་ཐོག་འདི་ནས་བཏང་མི་འདུག་ཧ་ཤི། ད་ང་ཁྱི་འུ་ཐུག་སོ། ནའིག་ཕེ་མཐོང་དོ་ནའིག་ཕ་ཆུར། འདི་ལ་ང་ཚོ་ལ་ཁོ་མ་ཡིན་ལ་ཇོ་ཧོ་འདི་བས་ཡོད་དེ་ལ། ད་ནའིག་ཕེ་འདི་རེད། ཕ་ཆུ་ཤོར་པར་བྱེད་ཀྱི་ར་འོང་དེ་ཁབ་ཏུ་དེ་ནའིག་ནའིག་ད་བུད་ད་ཤོ། མ་འགྲོ་མ་འགྲོ། ཤོ་འགྲོ། ཤོ། འོང་དེ་ལ་ནའིག་ད་བུད་ད་ཚང་མ་བསྡད་ཤོ་མགྱོགས་ཤོ། ད། གོ་འགྲོ་གོ་ལ། ཡ་ཡི་འགྲོ་དགོས་སྐར་མ་གཅིག་གོ། ད་ནི་གོམ་པ་རྒྱག་གི་ར་དེ་ན་གི། དེ་ཚང་མ་བྲིས་འདུག་ཨ་དེ། གམ་དེ་ཚང་མ་དེ་ག་ཞིག་དེ་བྲིས་འདུག་ཨོ་དེ། ནག་ཕིག་འདུག་སའིན་བྲིས་འདུག་ཨོ་དེ་ནག་ཡང་རང་པར་ཕྱིན་བསྡད་ཚར། འདི་ལས་ས་ནང་ལོགས། འདི་སྒོ་དང་སྒོ་ནང་ལོགས་འཛུལ་བ་ད་ར་ཨ་ནི་ཤེས་ཏེ། ད་དེ་རིང་འདི་ད། དེ་ད་དེ། དེ་50%ཁྲིད་ད་དེ་ལ་རྒྱུག་ར་དེ། དེ་ཞིབ་ཞབས་ཅིག་ད། དེ་མའུ་ཁྲིད་ད་50%ན་ཞིབ་ཞབས་ཅིག་ཆ་ཆི་འོ་དེ་བཙོང་གུར། ལོ། དེ་འདྲ་ས་ངས་ལབ་ད་ཨེག་ཛམ་པལ་ཁྱོད་ཚོ་ལབ་སྐོར་ཡིན་ཁྱོད་ར། དེ་ཤུ་ད་ཇུ་ཏ་ཁེ་འུར་ལ་ས་ངས་ཇུ་ཏ་ཐང་མིན་ལ། ཇུ་ཏ་འདི་ད་དེ་ལོ། ཇུ་ཏ་དེ་ལ་ལྟ་ཡར་ད་ལོ། དེ་ལ་ལྟ་ཡར་ཁྱོད་ཚོ་དེ། ད་དེ་ནི་པ་ལྟ་ཡར་དེ། ཇུ་ཏ་འདི་ད་དེ། ད་འདི་ལ་ག་ཚོད་ཤི། དེ་རེ་ཁྲིམས་དང་ཚ་གུར། ད་དེ་རིང་ག་ཚོད་ཤི། ག་ཚོད་50%ད་དེ་རིང་ག་ཤི། 30%ཤི་དེ་རིང་ག་ཚོད། ཁ་ཚོད་50%ད་དེ་རིང་30%ཤི། ད་འདི་ལ་ར་30%ག་ཚོད་ལིག་འདུག་འོ་དེ་བེ་ཤར། འོ་འདི་ལོ། ཚེ་བུ་མོ་ད་ར་50%ཤི། ད་དེ་རིང་བུ་ལ་50%ཤི་དེ། མཐོང་ད། ད་བུ་ལ་ག་རེ་ཉོ་ན་50%ཆེ་ཤར། ག་རེ་ཉོས་ན་པར་50%ར། པེ་ཤ་འདི་ཁྲིད་དོ། ད་83ན་40ག་ཚོད་ཀྱི་འདུག་འདི་རེད་པེ་ཤ། འོང་འདི་རེད་ཡ་འདི། འོང་ཨ་ནི་ཏ་རིག་25ཟ་མ་སང་ཞིག་ཁྱིག་འདུག་དེ་རིང་ནི་ཨོ་ཕར་བྱུང་འདུག་ཁྱོད་རང་སྐུལ་ལོ། ཨོ་ཕར་ཡག་པོ་ཡོད་རྒྱུ་རེད། ད་རིང་འགྲོ་རེད་ཤག་ཡ་ཡ། ཡ་ད་ཐེབས་ཆ་ཞིག་ནང་ལས་སོ། ཀ་ལ་ཡོད་ཁ་སི་འགྲོ་འགྲོ་ཡིན་དེ་རིང་མ་ཉིན་གང་འགྲོས་པ། དེ་འདྲ་ཤེས། གྲོ་ཏོག་གི་འདོད། ཨ་ལེ། ད་ཤོད་ལེ་ལེ་མགྱོགས་ཤོག་ནང་ལེ་རུ་ཁ་ལག་ཟ་ཤོག་ཤོད་ཤོད་མགྱོགས་ཤོག་ཁ་ལག་ཟ་མ་ཉིན་གང་འགྲོ་དེ་ར་ཁ་ལག་ཆུ་ཚོད་8པ་འགྲོ་དེ་པ། ཁ་ལག་ཟ། ད་ལྟ་ཆུ་ཚོད་ག་ཚོད་ཤག་ཨ་མ། ཨ་མ། 6པ་ཟིན་འགྲོ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Spider-Man. ཨ་མ། མ་བྱེད་མ་བྱེད་ཤོག་མ་ལྟ། ཡག་པོ་མ་རེད། མི་ཤེས་མ་རེད། ད་ལེ་ད་ལེ་ད་ལེ་ཀྲུ་ཀྲུ་ཀྲུ། མི་ཤེས་འདུག་མི་ཤེས། པ་ལགས་འདུག་པ་ལགས། ད་ལེ། ཨོ་ལ་ལ། ཐེབས་ཤ་ནང་ལེ་ད་ཀ་ལ་ཧ། ལེས་ར་ད་བཀྲ་ཤིས་ལ་ཡོད་པ། དེ། ཇུ་ཏ་ཞིག་ཡོད་དེ། སྙིང་རྗེ་མོ་དེ། དེ། ཨེ་འདྲ་ཞིག་དེ་ཇུ་ཏ། སྙིང་རྗེ་མོ་རུ་ཞིག་དེ། ཁོ་ལས་ཀ་བྱེད་ས་ཁྱོན་ཡོད་པ། ཡིན་སྒོར་མོ་83ཁྲི་ཞིག་ཡ། ད་ཉིན་ཞག་འདི་ཁྱེར་ལ་ཞིག་དེ། ཨ། གཅིག་པར་དེ། ཉིན་ཞག་དབྱེ་བ་རེ་ཞིག་ཨོ་ཡ་ད་ཉག་ས་ལག་འགྲོ་ཡ། ཡ་ད་ལོག་འགྲོ་དུས་ཡ། ད་ལྟ་ཡི་ཇུ་ཏ་ཉོ་འགྲོ་ཡིན་པ། ཇོ་ཡི་ལགས་ར། ནང་ལེ་ར། བཀྲ་ཤིས་ལ་གྱོན་དང་ལ་ཡིན་པ། གྱོན་དང་ཇུ་ཏ་རྐང་། སའིཛ་གཅིག་པ་གཅིག་ཡང་གར་སའིཛ་མ་རེད་ག་རེ། དབྱེ་བ་གཉིས། དབྱེ་བ་གཉིས་ཉོན་ལེ་ཞིག་ཡོད། ཅུང་མ་ཁྱེད་ཚོ་ཡིན་དུ་ཡག་པོ་ལྟ་ལོ་དེ་ལ་ཧ་ཡིན་ལ་ཁོང་ཚོ་སྒམ་ཤོག་དང་ལེ་གོ་ར། ཆ་མེད་ཡོད་དུ་མང་པོ་ལྷག་གི་ད་འོ་དེ། ཡང་མགྱོགས་མགྱོགས་འཇེབ་ག་ལེ་ཡིན་ར། འཇེབ་ནི་ཡག་པོ་ད་བྱུང་སོང་ཡང་ཇུ་ཏ་ཁ་ཤས་ཤིག་ཉོས་ཡིན་པ། འོ་འདི། ཨ་ནི། འོ་འདི་རེད་ད། ད་ལོག་འགྲོ་དུས་བཀྲ་ཤིས་ང་ཡིན་ཡོད། བཀྲ་ཤིས་གྱོན་ཏག་ཏག་སྡོད་ལེན་ཏག་ཏག་འདུག་ས། ད་ངས་ནང་ལེན་སྟོན་ལོ། ཇུ་ཏ་ག་རེ་ཉོས་མེད་ཡང་གོན་སྟོན། གཞན་པ་ཡིན་དེ་རིང་ཁྱེད་ཚོར་སྟོན་ཡ་དོན་དག་ལེན་ཡིན་ད་ར། མ་ཉོ་གོ་བསམ་ས། ཡང་གཅིག་ཁེའུ་ར་ས། དེ་རིང་བུ་ག་ཆ་ཤག་50%། ཁ་ཚེ་ང་འགྲོ་དུས་ག་ལ་སྤུ་གུ་དང་བུ་མོ་ག་ཆ་ཤག་50%ཡོད། ཁོང་ཚོ་འདི་འདྲ་མི་འདྲ་ཆགས་འདུག་ད་ཧ་གོ་མི་ད། ཁ་ཚེ་ངའི་ཅམ་པལ་ཉོ་རྒྱུ་ཞིག་ཏོ། ད་ལྟ་གོང་། དེ་རིང་གོང་འཕར་ཞིག་ཨེ་འཇོག་དེ་ལ་ཡོད། ཉི་མ་ཉི་མ་ལ་ཅན་ཆེ་ལ་ཐུག་མ་རེད་ཡོད་འོ་འདི། ཨ་ནི་ཏ་རིག་26ནས་ནི་འདིར་ཤག་གཟའ་པ་སངས་ནས་ཁྱེད་ཚོ་ཨོ་ཕར་རེད་ཤག Black Friday ག་ཅི། ཁྱེད་རང་སོང་འདུག་ཏུ་འགྲོ་ན། འདི་ཁྱེད་རང་གི་ཡོད་ཀྱི་རེད། ཡ་ཡ། ཨ་ནི། སྟོན་གི་སྟོན་གི་ཆོག་ལ། ནང་ལས་ར་སྟོན་ཚ་ཧར་ག་ཉོན་པ། 10དགུ་དུ་10ཀ་མ་ཚོད་14དགུ་དུ། ཨིམ་ལི་ཟ་དེ། བཀྲ་ཤིས་ཨིམ་ལི་ཁོ་ར་སྦོ་གུ། ལས་ཀ་ཟེར་སྦོ་གུ་དང་ལུང་འགྲོ་ཤི། ཨིམ་ལི་ཚང་མ་ པོ་ཡོད། ཞིམ་པོ་འདུག་ཨ། འདི་ཞིམ་པ་ཞིམ་པ་འདི་ཞིམ་པ། ཞིམ་པ་འདི། ཞིམ་པ་ཞིམ་པ་འདི་ཡ། ཞིམ་པ་ཞིམ་པ་ཟེར་བ་དེ་ངས་ཧ་ནི་གཅིག་པ་ཞིམ་ནི་ག་ཁྲ་ཡོད་པ། སྐྱོ་ངོ་ར་ཅ་ལག་ཁ་ར་ཉོ། ཨིལ་ད་པོང་དེ་ག་ན་ཚོ་ཡིན། ཝལ་དུ་བ་ཟེར། 95 ཨིལ་ད་པོང་། ཞིམ་པ་ཨིལ་ད་པོང་དེ་མ་རེད། 93་ད་དེ་ཚོ་མ་རེད། ཁོ་ཚོ་ལ་ཨོཊ་རེད་དོ། ཨོཊ། ཨོཊ་དང་གཅིག་ལ་སི་ཀེན་རེད་དོ། སི་ཀེན་རེད་དོ། ལོགས་ཀ་ལོགས་ཀ་དང་ང་ཚོ་ཝལ་དུ་བ་ཟེར་ཨིལ་ད་པོང་ཟེར། ཝལ་དུ་བ་དེ་ཆུང་གུ་དོ། ད་སྟོན་འོ་ལོ་ཧར་ག་ཉོ་མ་ཏེ་ཤི་ད་ཧར་ག་ཉོ། པ་ལན་ཉོ་རེ་ལས་ཁ་ཅོ་རེད། སྐར་མ་13་དང་ནི་ཨ་རམ་ཏེ་ཤེ། ལས་ཁ་ཅོ་རེད། སྐར་མ་13་ལ་སྟོན་དགོས་བསམ་སྐར་འདི། ཡང་ལན་སྟོན་ཡིན་ག་རེ་འུ་ཐུག་ཐག་ཡ་ད་ནང་ལས་ཀ་ལ་ཡོད་ཁ་སྲ་ཆུ་ཞིག་འདུག་ང་ཚོ་ཆུ་བོ་ཏོལ་འདིར་དང་། སྟོན་དང་ཞིམ་པ་དེ་བས། དེ་སྤྲད་ད་གི་དེ་སྤྲད་ད། དེ་འདྲ་ཞིག་ཧང་གོ་སྤྲད་ད། ག་འདི་ཁོ་ཅེ། དེ་འདྲ་ཞིག་དེ་ཅུ། འདི་ཁྱེར་ད། དེ་ཅུ་དང་པོ་འདི་ལྟ་ད། འོ་འདི་པི་པི་ཡག་ཤོས་རེད། ཝེ་རི་གུཌ། པི་པི་ཤ་ཤི་པི་ཏར་གུ་པི། དེ་ཤོད་ད། ཨ་ཡོ་དཀའ་ལས་ཁག་སོང་ར་ཡ་ད། ཇོག་ལ་ར་དེ་རིང་། དེ་རིང་ངས་བཀྲ་ཤིས་ལ་ཇུ་ཏ་ཞིག་ཉོས་ཡིན་པ་ཡ། ཇུ་ཏ་ཁྱེའུ་རག་སྟེ་ར་ཡ། ང་ཉོས་ཡིན་ཁ་ར་དེ་རིང་ཡང་ག་རེ་ཞིག་ལབ་ན་བུ་ལ་རོ་50%་ཆག་ཤག་ཁ་སང་བུ་མོ་དང་ཨ་ནི་སྤུ་གུ་ལ་ར་50%་ཆག་འདུག་ད་ཁོང་ཚོ་ཉི་མ་ཉི་མ་འཇིབ་དེ་རེད་ཕི་ལ་ཡོད་ལ་ཐུག་མ་རེད་ཡ། ཨ་ནི། བཀྲ་ཤིས་ལ་ཁྱེའུ་རག་སྟེ་ར་ཇུ་ཏ་ངས་ཉོས་ཡིན་པ། སྒོར་མོ་30་ལ་རག་ཇུ་ཏ་དེ་ལ་ར། ཨ་ནི་ཉོས་ཉིས་རྩེར་གོ་དང་པེ་ཤ་ག་ཚོད་ཅིག་རེད་ཤག་སྒོར་མོ་100་དང་ག་ཚོད་ཅིག་རེད་འདུག་ད་དཔེ་ཁྱེའུ་འདུག་50%་ཆག་འདུག་ཨ་ནི། ད་ངས་ཉོས་ཡིན་པ་ཉོས་སླེབས་ར་ནང་ལ་བཀྲ་ཤིས་ལ་གྱོན་ལ་ཡིན་པ་ཡ། ད་ཁྱོད་ཚོས་མཐོང་གི་རེད་འདི་ངས་མཐོང་གི་ར། འོ་ཡ་ཇོ་ཡོད་ལངས་སི་ར། གཡོ་བ་གཉིས་ཁྱི་ལས་ཤིང་ཡིན། འདི་ཚོ་ནས་འཇེབ་ག་འདྲེ་གོ་ཐུག་བཀྲ་ཤིས་ང་རང་གཉིས་ཀ་འཇེབ་ག་བྲོས་པ་ད་ཁོ་ར་ལྟ་གི་ར་འདི་ཀྱི་ཁྲི་གོ་དེ། ངས་འདི་ཇུ་ཏ་དེ་ད་ལྟ་དེ་ཁར་ས་ཨེར་སི་པེན་འདྲ་ཞིག་འདི་ད། ཨེར་སི་པེན་འདྲ་ཞིག་འོ་དེ་རེད། འདི་ཇུ་ཏ་སྒོར་མོ་29་དང་པེ་ཤ་ག་ཚོད་སྤྲད་པ་ད་དེ། ད་སྒོར་མོ་30་དང་འགྲིག་གོ་དེ་སྤྲད་རོ། གཅིག་ད་ད་ཁོ་གྱོན་ཚ་ཟེར་ཡ་ཇུ་ཏ་དེ་འདྲ་ཞིག་རོ། ཁོ་ན་ཆུ་ཉི་མ་ཉི་མ་ཇུ་ཏ་ཉོས་ལམ་ས་ཀུན། འོ་དེ་གཅིག་ཉོས་པ། ཨ་ནི་ད་གཅིག་ང་ཡི་འགྲོ་འདུག་ཡང་ཇུ་ཏ་འདི་ཉོས་འདི་འདི་ནང་འགྲོ་པེ་རག་སྟེ། ད་ཇུ་ཏ་པེ་ནང་འགྲོ་རག་སྟེ། དེ་ཇུ་ཏ་དེ་འདིར་བཞག་ཁྱོད་རང་ཨེར་ཛུམ། ཨེར་ཛུམ་ཀོ་རོ་སི་ཨོ་ཝར་ལ་བྲིས་ཏེ། མཐོང་གི་རེད། མཐོང་གི་ན་ཧ་ཞིག་ཡིན་ཧ་འོང་གི་ར། ཨེར་ཛུམ་ཀོ་རོ་སི་ཨོ་ཝར་ལ་བྲིས་ཏེ། འདི་ལ་ར་ག་ཚོད་སྤྲད་ལ་ན་ར། བུ་མོ་འདི་སྤྲད། འདི་ལ་ར་སྒོར་མོ་29་སྤྲད། ཨེར་ཛུམ་བྲིས་ད། ཨེར་ཛུམ་ཀོ་རོ་སི་ཨོ་ཝར་ལ་སྒོར་མོ་འདི་ར་29་སྤྲད་འདི་ལ། སྒོར་མོ་29་སྤྲད་པ་འདི། ཨ་ནི་འདི་ཉོས་ར། ཞི་དུ་ཁོང་ཚོ་ར། འདི་ལ་འདི་སྤྲད་སྒོར་མོ་ག་ཚོད་སྤྲད་ར། 33་སྤྲད་འདི་ལ། སྒོར་མོ་33་སྤྲད་པ། ཨ་ནི་འདི་ཉོས་པ་དེ་སྙིང་རྗེ་སྤྲད་དེ། འདི་ལ་སྒོར་མོ་14་སྤྲད། སྒོར་མོ་14་སྙིང་ཆུང་ད། སྒོར་མོ་14། སྒོར་མོ་14་སྤྲད་པ། ཨ་ནི་འདི་གཅིག་ཉོས་པ་ང་རང་ངོ་ཆུ་ཞིག་ཉོས་པ། ངས་སྒོར་མོ་30་ཞིག་ར། ཨ་ནི་འདི་སྒོར་མོ་30་ཞིག་ར། ཨ་ནི་སྒོར་མོ་འདི་སྤྲད་ག་རེ། སྒོར་མོ་10་སྤྲད། འོ་འདི་བཞི་ཉོས་པ་གཅིག་སྤྲད་ནས། ཨ་ནི་གཅིག་དེ་འདི་ཉོས་ད་འདི་གྱོན་ཚར་ཏེ་ཇུ་ཏ་སྟོན་ད། ཇུ་ཏ་འདི་གིས་ད་གྱོན་ཚར་རེད་མགྱོགས་པོར་ཁོ་ཉོས་པར། གྱོན་ཚར་ཁོ་མགྱོགས་དྲགས་ཏེ། གྱོན་ཚར་ཏེ་སྙིང་རྗེ་མོ་དེ་ཇུ་ཏ། བོད་སྐད་རྒྱབ། བོད་སྐད་ནི་ག་ལ་བ། བོད་པ་སྐད་ནི་ག་ལ་བ་རེད། ནོ། འོ་འདིར་ལྟ་གོ་ཁྱོད་ཚོར་མགྱོགས་དྲགས་རེད་ཡ། འོ་དེ་ཚ་ཚ་བོ་དེ་རིང་ཉི་མ་ཉིན་གང་འགྲོ་ཉི་མ་ཉིན་གང་། ནང་ལེན་ཏིས་བདེ་པོ་སོབ་ས་ཡ་ཡོད་ཇུ་ཏ་ཨུལ་ཊ་ཆགས་ལ་ཡ་ཡོད་འགྲོ་ཐུབ། ནམ་ཟོ་རེད། འདི་ནམ་ཟོ་རེད། ཁྱོད་ལ་བ་ཤོང་གི་རེད། ནམ་ཟོ་ཡིན་ན། ཆུང་ཆུང་ཟོ་དེ། ཏེ་ཏེ་ན་ཤི་ཁྱོད་ཇུ་ཏ་སྟོན་ད་མ་མ་སྟོན་ཁོང་ཚོར་སྟོན། སྟོན་ད་ལ་ཁྱོད་ཇུ་ཏ་འདི་པིན་སྟོན་ད་འདི་པིན་པིན་ད། པིན་ད་ཅིག་པིན་སྟོན་ད། ཁོ་འདི་ཉོས་པ་སྒོར་མོ་ག་ཚོད་སྤྲད་ད། 20་སྤྲད་འདི་ལ། ངས་ཇུ་ཏ། དེ་ལ་སྒོར་མོ་20་སྤྲད་ངས་སྟོན་དགོས་ལ། སྟོན་དང་། ཨ་ར་ཀི། འདི་འདིར། སྒོར་མོ་20་སྤྲད་ན་ཅི་ད་ཡག་པོ་རེད། ད་ཁོ་མགྱོགས་དྲགས་ལམ་སང་ཁུང་ཁུར་ཁོ་ཡ་ཅ་ལག་ག་རེ། འོ་འདི་རེད་ཡ་ཡ་ད་དེ་རིང་ལ་ཉོ་ཆ་རྒྱག་ཡིན་ཨ་ནི་ཚང་མ། རྒྱབ་སྐྱོར་ཡོད་ཚང་མར་ཐུགས་རྗེ་གནང་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་བྱེད་རོགས་གནང་། ཨ་ནི་གཏུམ་མོ་ད་ལྟ་གི་འདུག་ལའིཀ་སྟེར་མཁན་མི་འདུག་ཡ་ཐག་ནས་མེར་མཁན་མི་འདུག་ཡིན་ནའི་འགའ་ཤས་ད་ཁག་ཡོད་མ་རེད། ཁ་ཤས་ལ་བ་ཨི་མེལ་དང་ཨ་ནི་འདི་མ་བླུགས་ན་ར་ཨ་ནི་ལའིཀ་དང་ཨ་ནི་སབ་སི་ཀ་རའིབ་བྱེད་ཐུབ་མི་འདུག་ཀོ་མེན་འདི་བྱེད་ཐུབ་མི་འདུག་ཨི་མེལ་ལ་འདི་མ་བླུགས་པ་འདུག་ཨ་ནི་ཁོང་ཚོ་ཡི་འདི་བྱེད་ཐུབ་མི་འདུག་དེ་ཟེར་ནས་འགོ་ཚུགས་ཐུབ་འདུག་ཡ་ཡ་ཨ་ནི་ཚང་མ་ཨ་ནི་ཇག་པོ་གནང་རོགས་གནང་། ཐུགས་རྗེ་གནང་ཚང་མ། ད་ཁོ་ཚང་མ་སྒོར་ཏེ་ཇུ་ད་ཚང་མ་གྱོན་འགྲོ་ཏེ། ཨ་ཕ་ཡུ་ད་མ་ཡུ་ད། ཆ་ར་ར་བ་ཁྱོད་རང་མ་རེད། དེ་ཚོ་པུར་ཁྱོད་ཚོ་འདི་ཇུ་ད་ནག་པོ་གཉིས་གཞན་པ་དེ་ཁྱོད་དེ། འདི་ཆུང་བ་དེ་རེད། འདི་གཞན་པ་ནག་པོ་གཞན་པ་དེ་རེད། གཉིས་དང་པོ་གཉིས་ཡོད་ར་ལོག་གོ་ལོག་གོ། པུར་ཁྱོད་ཚོ་ཚང་མ་གོན་གོར་གོ་ལ། ད་འགྲིག་སེ་ཤོག་མི་འདུག་ཨ། ཨ་ད་འདི་གོ།